རྣམ་པ་ཚང་མ་ལོ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Kush Nangni channel. ད་དེ་རིང་ང་རང་དེ་རྒྱ་གར་ལ་སླེབས་བྱས་ནས་ཡ་སིམ་ལ་ལ་ཡ་ཉི་མ་གུང་སེང་ཉི་མ་10་པ་དེ་ཆགས་ཀྱི་འདུག་ཨ་ནི་ད་དེ་རིང་ང་ཚོ་ད་ལྟ་དེ་ང་རང་ཚོ་གི་རྗེ་བཙུན་སྒྲོལ་མ། ང་རང་ཚོ་བོད་པའི་གི་རྗེ་བཙུན་སྒྲོལ་མ་བརྩི་གི་ཡོད་རེད། རྒྱ་གར་གི་ཏཱ་ར་མ་ཏཱ་ཟེར་ནས་ལབ་གི་ཡོད་རེད། ཨ་ནི་འདི་ང་རང་ཚོ་དེ་ནས་ད་ལྟ་ཕལ་ཆེར་ཧ་ལམ་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་གི་རེད། ཨ་ནི་ཕ་གི་རྒྱབ་ལོགས་ལ་ད་ལྟ་སྤྲིན་པས་གི་བཏུམས་བཞག་རི་འདི་ཕ་གི་རྒྱབ་ལོགས་ལ་ཡོད་རེད། ང་ཚོ་ད་ལྟ་མོ་ཊ་བརླག་ཚར་ཡིན། ད་ད་ལྟ་ང་ཚོ་དེ་ནས་ཐོན་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་རེད་བ། ཨ་ནི་ཞོར་དེ་ལ་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཆ་ཚང་རྣམ་པ་ཚོ་སོ་སོ་ངོས་ནས་དམིགས་པ་བྱེད་རོགས་གནང་། ཨ་ནི་གལ་སྲིད་དམིགས་པ་བྱས་པ་ཡིན་ན་རྣམ་པ་ཚོ་དེ་མ་སླེབས་པ་ཡིན་ན་སོ་སོ་ལ་བྱིན་རླབས་དེ་འཇུག་གི་རེད། སོང་ཙང་ད་དེ་རིང་ངེད་ཀྱི་ཨ་ནི་ཏཱ་ར་མ་ཏཱ་ང་རང་ཚོ་རྗེ་བཙུན་སྒྲོལ་མ་གི་ཨ་ནི་དགོན་པ་དེ་ག་འདྲའི་འདྲ་བོ་ཅིག་ཡོད་མེད་དེ་རྣམ་པ་ཚོ་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡ་ཡིན། ཨ་ནི་སོང་ཙང་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཐུགས་རྗེ་གནང་། སོ་ད་ང་ཚོ་མོ་ཊ་བསྡད་ཚར་ཡིན། ད་འགྲོ་གི་ཡོད། གནམ་གཤིས་ད་ལྟ་སྨུག་པ་འགྲོ་དེ་क्या स्टेट पहले नहीं है, वहाँ छोड़ दो, ठीक है, ये पता तो भी वहाँ छोड़ दो, वहाँ से आप निकल जाता है। ལགས་སོ། ད་ང་ཚོ་ད་ལྟ་ཆུ་ཚོད་1་མོ་ཊ་ཆུང་བ་ནང་ལ་འགྲོ་ནས་ད་ལྟ་ཏག་ཏག་ཧོ་ར་དེ་ཏཱ་ར་མ་ཏཱ་སླེབས་སོང་ར། དེ་གཟིགས་ཀྱི་འདུག་རྣམ་པ་ཚོ་དེ་བོར་ཌི་དེ། ཏཱ་ར་མ་ཏཱ་དེ་སླེབས་སོང་། ད་དེ་ནས་ཡང་ང་ཚོ་འདུག་དགོན་པ་དེ་སྒང་ལ་རེད་ཤག་དེ་ནས་ཡང་ཁ་ཐུག་འདུག་མཇལ་ག་འགྲོ་ཡ་ཡིན། ལགས་སོ། འདི་གསལ་སྒྲོན། གསལ་སྒྲོན་མོ་ཊ་ནང་ཉལ་ཡིན་པ་ཨ་ཕ། སྐྱིད་པོ་འདུག་ཨ། ད་གསལ་སྒྲོན་ཏཱ་ར་མ་ཏཱ་མཇལ་ག་འགྲོ་ཡ་རེད་འགྲོ། ཨོ་ཁེ། ལགས་སོ། འོ་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། འདི་ལ་ཁོ་རང་ཚོ་ཚོང་ཁང་འདྲ་བོ་དེ་འདྲ་འདུག་ཡང་ཅ་ལག་ཉི་མ་ཚ་བོ་ཡོད་ན་མོ་ཞྭ་མོ་འདྲ་བོ་དང་དེ་འདྲ་བཙོང་གི་འདུག་བ། ལགས་སོ། ད་ད་ལྟ་ང་ཚོ་དེ་ཏཱ་ར་མ་ཏཱ་ང་རང་ཚོ་ད་ལྟ་རྗེ་བཙུན་སྒྲོལ་མ་གི་དགོན་པ་དེ་ལ་ང་ཚོ་མཇལ་ཁ་འགྲོ་གི་ཡོད། ཤིམ་ལ་ནི་མི་མང་པོ་ཡོང་གི་ཡོད་ར་དེ་ལ་ར། མཇལ་ཁ་བོད་པ་ང་རང་ཚོ་བོད་པ། རིན་པོ་ཆེ་ཕེབས་ཀྱི་ཡོད་ར་དེ་བ་ལ། ས་ཆ་དེ་ཆགས་ས་དེ་དཔེ་ཡག་པོ་ཆགས་འདུག་བ། ཨེ་མ་ཏཱ་དི། རྗེ་བཙུན་སྒྲོལ་མ་མཁྱེན། དགོན་པ་འདི་རེད། རྣམ་པ་ཚོ་དེ་གཟིགས་དང་ར་བ། ད་འདི་ང་ཚོ་བོད་པའི་ཚོ་རྗེ་བཙུན་སྒྲོལ་མ་བརྩི་གི་ཡོད་རེད། ལགས་སོ། ད་ང་ཚོ་ད་ལྟ་དེ་སྒང་ལ་དགོན་པ་མཇལ་ག་འགྲོ་ཡ་ཡིན། ད་ལྟ་ཁོང་ཚོ་དགོན་པ་དེ་ནང་ལོགས་སྐུ་དང་དེ་ཚོ་ལ་ཡིན་ན་ཁོང་ཚོ་བི་ཌི་ཡོ་རྒྱག་ཆོག་མི་འདུག་ཕྱི་ལོགས་དེ་ཚོ་མ་གཏོགས་རྒྱག་ཆོག་མི་འདུག་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཁྱེད་ཆུང་ཆུང་ག་ལ། ད་འདི་རྣམ་པ་ཚོ་འདི་རེད་ཤག་ནང་ལོགས་ལ་སོ་སོ་གི་རེད་བ། ག་རེ་སོ་སོ་སྨོན་ལམ་རྒྱབ་པ་འདི་རྗེ་བཙུན་སྒྲོལ་མ་ལ་ག་རེ་སྨོན་ལམ་རྒྱབ་པ་འདི་ཨ་ནི་འདི་ཏག་ཏག་ཅིག་སོ་སོ་འགྲུབ་ཀྱི་ཡོད་རེད་ལབ་ཀྱི་འདུག་ཨ་ནི་དེ་ལ་མི་ཚང་མ་སོ་སོ་འདོད་པ་ངོས་ནས་ཨ་ནི་དེ་ལ་གདམ་བྱ་གི་འདུག་བ། འོ་འདི་རེད་ཤག་རྣམ་པ་ཚོ། ཨ་ནི་འདི་དཔེ་རྩ་ཆེན་པོ་ད་དེ་རེད་ཤག་ང་རང་ཚོ་བོད་པ་རྒྱ་གར་དཔེ་ཁོ་རང་དཔེ་མང་པོ་སླེབས་ཡོད་རེད་ས། ད་དེ་རིང་སྟབས་ཡག་ནས་ང་ཚོ་མི་ཞེ་དྲག་མེད་བྱས་ཨ་ནི་དཔེ་ཁུ་སིམ་པོ་འདྲ་བོ་འདུག་གཞན་པ་ག་དུས་གནམ་གཤིས་དེ་ཡག་པོ་བྱས། གཞན་པ་འདི་པར་ལམ་ཁ་ཕྱིན་ས་མ་ནི་མ་བར་དུ་ལམ་ཁ་འགྲིག་བསྡད་ཡོད་རེད་ལགས་སོ། ཨ་ནི་འདི་དཔེ་རྩ་ཆེན་པོ་རེད་ཤག་ཨ་ནི་དགོན་པ་འདི་དཔེ་རྙིང་པ་རེད་ཤག་རྣམ་པ་ཚོ་གཟིགས་དང་རེད། ཡུལ་ལྗོངས་འདི་དཔེ་ཁྱིམ་ཚང་ཧོ་འདུག་སྟེ། འདི་རྣམ་པ་ཚོ་ཡང་གལ་སྲིད་ཡང་ཕེབས་མཁན་ཡོད་པ་ཡིན་ན་ཏཱ་ར་དེ་བི་མན་དིར་ལབ་ཀྱི་འདུག་དེ་རྒྱ་གར་ངོས་ནས་ཏཱ་ར་དེ་བི་མན་དིར། ང་ཚོ་དུ་དེ་མ་ཏཱ་རྩ་ལ་འགྲོ་གི་ཡོད། ཨོ་ཁེ། དུ་དེ་མ་ཏཱ་དཔེ་རྩ་ཆེན་པོ་རེད། ཁོང་ཡང་རྗེ་བཙུན་སྒྲོལ་མ་འདྲ་བོ་བརྩི་གི་ཡོད་ར། རེད་ད་ཁོང་གི་དུ་དེ་མ་ཏཱ། དེ། འདི་དགོན་པའི་རྒྱབ་ལ་འདུག་ཨ་ནི་ང་ཚོ་འདི་ཁོ་རང་གི་ལྷ་ཁང་འདི་ས་ཕ་ནི་ཕ་ཡོད་རེད་ས་ཐག་རིང་པོ་ལ། འོང་འདིར་མཇལ་ཁ་འགྲོ་གི་ཡོད། དེ། ཨ་མ་འདི་ཟུར་ལ་བེད་འགྲོ་དགོས་འདུག་ཨ། ཡིན་ན་མ་འདི་པུ་ར། དེ། འདི་པུ་ར་ང་ཚོ་བོད་པའི་གི་གླང་རྒྱུ་རེད་ས། བོད་པ་མང་ཆེ་དེ་མཇལ་ཁ་ཡོང་གི་འདུག་ཨ། ཚང་མ་བོད་པ་གི་གླང་རྒྱུ། ད་རེས་སྨུག་པ་འདུག་ལ་ཟ་ཨ་མ་གི་གཞན་དེ་ནི་མ་དཔེ་བིའུ་ཡག་པོ་ཞེ་པོ་རེད་ལ། དེ་སི་རྣམ་པ་ཚོ་དེ་དར་ལྕོག་བཏགས་འདུག་ང་ཚོ་བོད་པ་ཅིག་དེ། ཨ་ནི་མ་བིའུ་དཔེ་ཡག་པོ་འདུག་ད་རེས་སྨུག་པ་དེ་ང་ཚོ་ཞེ་དྲག་མཐོང་གི་མི་འདུག་བ། ཡིན་ན་རྣམ་པ་ཚོ་བིའུ་སྐོར་ཟེར་སྨུག་པ་མེད་ས་དེ་ལ་ག་འདྲ་ཡག་པོ་འདུག་དེ་སི་ད་ཡུལ་ལྗོངས་དེ་ཧང་སང་ཡོད་ད། ཤིམ་ལ་ལ་ད་ལྟ་སོ་དེ་ཡུལ་ལྗོངས་དེ་དཔེ་ཡག་པོ་ཡོད་ད། དམིགས་བསལ་གྱི་ད་ལྟ་མི་དབུགས་ས་ན་ཚ་དང་མི་ཌི་པི་རེ་ཤན་ཡོད་མཁན་དེ་འདྲ་ཡིན་ན་ཤིམ་ལ་དེ་བ་ཕེབས་པ་ཡིན་ན་ཁོར་ཡུག་དེ་ཚོ་དཔེ་ཡག་པོ་གཙང་མ་དེ་ཞེ་པོ་ཅིག་ཡོད་རེད་ལ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་ཏཱ་ར་མ་ཏཱ་ཡོད་རེད་བ། ང་རང་ཚོ་བོད་པའི་གི་རྗེ་བཙུན་སྒྲོལ་མ་བརྩི་གི་ཡོད་རེད་བ། འདི་ང་ཚོ་དགོན་པ་དེ་ཆ་ཚང་མཇལ་ཚར་ཡིན། ད་ང་ཚོ་དེ་དགོན་པ་མཇལ་ཚར་ནས་ཤར་རྒྱག་ད་ལྟ་ང་ཚོ་ད་ལྟ་སིམ་ལའི་གི་མཱལ་རོཌ་ངོས་ལ་འགྲོ་བྱ་ཡ་ཡིན། ད་ད་རིང་སྟབས་ལེགས་པ་ཅིག་ལ་ཁོ་རང་ཚོ་ད་ལྟ་སྦྱིན་པ་བཏང་གི་འདུག་བ། ཟས་སྦྱིན་པ། དེ་དགོན་པ་སུ་མཇལ་ག་ཡོང་བ་ཡིན་ན་ཚང་མ་ལ་ཁ་ལག་སྦྱིན་པ་བཏང་གི་འདུག་ང་ཚོ་ད་ག་ཁ་ལག་ཏོག་ཙམ་ཅིག་ཟ་ཡིན་པ། གང་ཡིན་ཟེར་ན་ད་དེ་ཁོ་ཚོ་གི་ད་ག་ལ་བར་ད་ང་རང་ཚོ་ཚོགས་འདྲ་བོ་རེད་འདུག་བ། དེ་མི་ཁོ་རང་ཚོ་སོ་སོ་འདོད་པ་ཡོད་འདོད་པ་གི་ཅིག་གི་སོ་སོ་འདོད་པ་ཅིག་སྒྲུབ་པ་ཡིན་ན་ཨ་ནི་མི་ལ་སྦྱིན་པ་བཏང་བྱས་ནས་ཨ་ནི་འདི་འདོད་པ་དེ་སྒྲུབ་པའི་ཆེད་དུ་ལ་ཨ་ནི་ཁོ་ཚོ་ད་རིང་དགོན་པ་མཇལ་ག་ཡོང་མཁན་ཚང་མ་ལོ་ལ་ཡ་ཁོ་ཚོས་ཁ་ལག་སྦྱིན་པ་བཏང་གི་འདུག་ཨ་ནི་འདི་ང་ཚོ་ད་ལྟ་ཟ་ཚར་ཟིན། ད་ང་ཚོ་ད་ལྟ་མར་ཐོན་འགྲོ་གི་ཡོད། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨོ་ད་ང་ཚོ་དགོན་པ་མཇལ་ཚར་ཡིན། ད་ང་ཚོ་ཁ་ཐུག་དེ་ཤིམ་ལ་ངོས་ལ་འགྲོ་གི་ཡོད། འཛུལ་ཡག་པ་འཛུལ། པཱ་ལགས་དཀྱིལ་མ་ལ་བསྡད། སྤོ་སྤོ་ཕ་ནས་སླེབས་བསྡད་ཤག་གསང་སྤྱོད་འགྲོ་སོང་ཨ། ལགས་སོ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ལག་པ་ལ་སྤྲད། ད་ཤོག་ཨ་བ་ཡི་གེ་མོ་མོ་ཤི། དེ་བུ་ལ་གཅིག་བླུག་ཨ་བ་དེ། བླུག་དེ་བུ་ལ་སྙིང་རྗེ། ད་བླུག་བླུག་བླུག་ཕ་གི་ནང་ལ། ད་ཡ་སྙིང་རྗེ་མོ་མོ། ཨབ་སར་བ་ནེ་ག་ལ་སི། ད་འགྲོ། ད་ཁ་ཐུག་འགྲོ། ཁ་ཐུག་མར་མ་ཡོང་། ལགས་སོ། ད་ང་ཚོ་ད་ལྟ་དེ་དགོན་པ་ཆ་ཚང་མཇལ་ཚར་ཡིན། ཨ་ནི་དགོན་པ་མཇལ་ཚར་ནས་ད་ད་ལྟ་དེ་ཤིམ་ལ་གི་གོལ་ག་པ་ཟ་ས་སྐད་གྲགས་ཆེ་ཤོས་ཅིག་རེད་དེ་ལ། ཨ་ནི་གཙང་མ་དཔེ་ཞིམ་པོ་ཡོད་ལ་སོང་། ཨ་མ་ཁོང་ཚོ་རྟག་པར་དེ་ཟ་གི་ཡོད་ལ་སོང་། འོན་དེ་སླེབས་བསྡད་ཡོད། ངས་རྣམ་པ་ཚོ་ལ་ད་ལྟ་དེ་གོལ་ག་པ་ཟ་ས་ཞིག་བསྟན་འོང་ར། ད་སྤོ་སྤོ་ཟ་འདུག་ག་འདི་རེད་དེ། ཡ་ཡོད་ཞིམ་པོ། དཔེ་ཞིམ་པོ། ཡ་ད་མོ་མོ་ཟ་ར་ཤ། ད་སྲིད་དོན་ཟེར་ན་དེ་ལག་པ་ལ་མེ་མདའ་བྱུག་གི་ལ་སོ། འོ་འདི་བྱས་ན་ང་ཚོ་ཡར་འགྲོ་གི་ཡོད། རི་ཅིག་དེ་ནས་ཡར་ལམ་ཁ་དེ་ནས་ཡར། ད་དེ་ཙམ་པ་སོ་དེ་སྲིད་ད་ཤིམ་ལ་སྐད་གྲགས་ཆེ་ཤོས་ད་རི་ཆི་མེ་དང་ལས་སྦྱོར། འོ་འདི་འདི་རེད་ད། ཡ་ཡ་གི་ཐུང་ངུ་ད་རི་ཆི་ཅར་ཆི། འོ་འདི་རེད། འདི་ང་ཚོ་འདིར་ད་ལྟ་ཊི་ཀེ་ཊི་གཏོང་ས། ཊི་ཀེ་ཊི་གཏོང་ས་རེད། ང་ཚོ་གལ་སྲིད་ད་ལྡི་ལི་འདྲ་བོ་ད་དེ་བ་ལ་འགྲོ་དགོས་ཡིན་ན། དེ་ལ་ཊི་ཀེ་ཊི་གཏོང་ས་རི་ཛརབ་བྱས་ནས་བྷུ་སི་དེ་ཚོ་ཡ་བྷ་སི་ཊི་ཀེ་ཊི་གཏོང་ས་ཨོ་ཕིས་དེ་འདི་རེད། འདི་འདྲ་མ་སྲིད་ད། ཡུལ་ལྗོངས་ཧང་སང་ཡ་ཡོད་རེད། ད་གི་དེ་སྤྲིན་པ་འདུག་བ། སྤྲིན་པ་ཐུབ་བསྡད་འདུག་ཆར་པ་རྒྱག་ཡ་ཉེན་ཁ་འདུག་འདི་གི་གཙང་མ་ཞེ་དྲག་མི་འདུག་ད་ད་ལྟ་རྣམ་པ་ཚོ་དེ་སྲིད་དར་བ། ཡུལ་ལྗོངས་ཧང་སང་ཡ་ཡོད་རེད། ད་ལྟ་ཏིས་ཏིག་ཏིས་དྲག་འགྲོ་འདུག་བ། ད་ད་གི་ད་བེད་ཁོ་ར་ནག་པོ་ནག་རྐྱང་ཆགས་བསྡད་འདུག་དེ། ད་ང་ཚོ་དེ་ནས་ཡ་དེ། ཤིམ་ལ་གི་ཡོད་ན་མེད་ན་སྐད་གྲགས་ཆེན་པོ་ད། རི་ཆི་མེ་དཱན་ལབ་ར་དེ་ནས་ཡར་འགྲོ་བསྡད་ཡོད་ད། ད་དེ་ནས་ཡར་འགྲོ་བ་དང་ད་དེ་རེ་སི་ཊོ་རན་སྐད་གྲགས་ཆེན་པོ་ཡོད། གུ་ཧྥ་ལབ་ཡོད་ད། ད་དེ་ཕ་གིར་མཐོང་གི་འདུག་རྣམ་པ་ཚོ། ལག་པ་རའིཊ་སའིཌ་ལ་གཅིག་མཐོང་གི་འདུག་ཨ། ཀོ་ཕི་ཤོབ་འདྲ་བོ་ཅིག་ད་དེ་དཔེ་རྙིང་པ་བྱས་ནས་སྐད་གྲགས་ཆེན་པོ་རེད། ངས་དེ་ནས་ཡར་ནས་སྟོན་དགོས་ར་རྣམ་པ་ཚོ། དེ་འདུག་བ། དེ་གུ་ཧྥ་ལབ་བྲིས་འདུག་ཕ་གི། དེ། འོ་འདི་རེད། སྐད་གྲགས་ཆེན་པོ། ཨོའི། ད་འདི་ཐང་འདི་ད་འདི་རེད། ཤིམ་ལ་ག་རེད། རིཆ་མེ་དཱན་ཐང་འདི་ད་འདི་རེད། འདི་ལ་ནམ་རྒྱུན་ཅིག་ལོ་རྟག་པར་སམ་མར་ཕེ་སི་ཊི་ཝལ་འདྲ་བོ་ཚོགས་ཡས་འདྲ་བོ་དང་། འདི་ལ་སི་ཊེཇ་འདྲ་བོ་བཟོས། ཀོན་སར་འདྲ་བོ་ཚོགས། ནིའུ་ཡར་ལ་འདི་བ་ལ་ཡང་བེན་གུ་རུབ་འདྲ་བོ་ལས་གཞས་འདྲ་བོ་བཏང་ངེས་འདྲ་བྱེད་ཀྱི་རེད། འདི་ལ་མི་སྟོང་ནག་པོ་འཛོམས་ཀྱི་རེད་དེ་ལ། ཨོ་ད་འདི་ཤིམ་ལ་གི་ཡོད་ན་མེད་ན་སྐད་གྲགས་ཆེན་པོ་དེ་ཚོ་རེད། ཨ་ནི་པར་རྒྱག་མཁན་ཡིན་ན་ཊུ་རིསི་དེ་ཚོ་ཆེད་དུ་རྒྱབ་སྟེ་ཟུར་དེ་བ་ལ་པར་རྒྱག་མཁན་དེ་འདྲ་ཡོད་རེད། རྟ་ག་ལ་ཞོན་ན་ནི་རྟ་ཞོན་ས་ཡོད་རེད་ཕ་གི་ལ། ཨ་ནི་ཕ་གི་ཅར་ཆི་འདུག་ཨ། ཡེ་ཤུ་གི་ལྷ་ཁང་ཅར་ཆི་དེ། ད་དེ་ཤིམ་ལ་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་ལབ་ཞུ་ཡས་ཡིན་འདུག་དེ། ད་འདི་ཨའི་སི་ཀི་རིམ་ཟ་ས་ཞིག་འདུག་ད་འདི་ཡང་རྙིང་པ་ཞིག་ད་དེང་སང་ཁོང་ཚོ་ཞིག་གསོ་བྱས་བྱས་ནས་ཡག་པོ་འདྲ་བོ་བཟོས་བྱས་ཏེ། ད་ཉི་མ་འདི་ཆུང་ཆུང་སྒང་ལ་ང་ཚོ་དེ་ཨའི་སི་ཀི་རིམ་མང་པོ་ཟ་མྱོང་ཡོད། འདི་རེད་ད། ལགས་སོ། ད་ཤིམ་ལ་དེ་འདྲའི་འདྲ་བོ་རེད་ཤག་སེ་འདྲ་ག་ཚོད་ཕ་གི་ལྟ་ཞོན་ཡིན་པ་ཨ་བ། འོ་འདི། ཨ་ནི་ངས་ཅར་ཆི་དེ་གཅིག་སྟོན་འོང་ར་མི་མང་ཚོ་ལ། ཅར་ཆི་དེ་འདི་རེད་རྣམ་པ་ཚོ། ད་དེ་སྲིད་ད་དེ། ཤིམ་ལ་གི་ཅར་ཆི་སྐད་གྲགས་ཆེ་ཤོས་དེ་ད་འདི་རེད་ད། ད་ད་ལྟ་ཆར་པ་ག་དུས་རྒྱབ་མ་རྒྱབ་ཧ་གོ་མི་འདུག་གནམ་གཤིས་དེ། རྒྱ་འགྲོ་རྒྱ་འགྲོ་འགྲོ་བྱེད་དེ་འདུག་ད། ངས་འདུག་ས་360 degree ལ་ངས་འདུག་སྐོར་ར་ཞིག་རྒྱག་རོགས་རྣམ་པ་ཚོ། དེ་ལས་ཞིག་རྣམ་པ་ཚོ་ལྟ་ཡ་ཞིག་རོགས་ཡང་། 360 degree ལ་འདུག་སྐོར་ར་ཅིག་རྒྱག་ཤོག་ངས་རྣམ་པ་ཚོ་འདི། འདུག་བྱས། ཨོ་དེ་འདྲ་རེད། ཨ་ནི་རྟ་ཞོན་མཁན་ཡིན་ན་རྟ་ཞོན་ཡིན་འདུག་དེ། ཁ་སང་གསལ་སྒྲོན་དང་པཱ་ལགས་ཞོན་ཡིན་པ། ལགས་སོ། དེ་ད་ངའི་བུ་མོ་གསལ་སྒྲོན་འདི་ནས་ཡར་འགྲོ་དེར་ག་ཅིག་འདི་ནས་ཡར། རྨོ་མོ་གི་ད་ལྟ་ལག་པ་ལ་མེ་འདི་བྱུག་ས་ཡོད་རེད་ལགས་སོ། ཨ་འོང་དེ་ལ་འགྲོ་དེ་ཡོད་རེད་ད་ལྟ་གསལ་སྒྲོན། གསལ་སྒྲོན་ལག་པ་ལ་མེ་འདི་བྱུག་གི་ལགས་སོ། དེ། གསལ་སྒྲོན་ལག་པ་ལ་མེ་འདི་བྱུག་ཡས་རེད། གསལ་སྒྲོན་པཱ་ལགས་དེ་ཆུང་ཆུང་སྒང་ལ་དེ་ནས་ཡར་མང་པོ་འགྲོ་ཚར་ད། པཱ་ལགས་ཨང་། དེ་ནས་ཡར་འཁྱམ་ག་མང་པོ་འགྲོ་ཚར་པཱ་ལགས། དེ། ཝོག་འགྲོ་ཡས་ད་ཧིན་གྲོགས་པོ་ཚོ་མཉམ་དུ། དེ་སྒང་ནས་རེད་བ་ཤིམ་ལ་གི་བིའུ་དཔེ་ཡག་པོ་མཐོང་གི་རེད། ཅར་ཆི་དེ་འདུག་བ་དེ། ལྷ་ཁང་དེ་འདུག་བ་དེ། ད་དེ་དབྱིན་ཇིའི་དུས་ཚོད་སྐབས་ནས་བཟོས་ཡོད་རེད་ད། ད་ལྟ་ཡི་ག་འདྲ་ཡག་པོ་དེ་ཤི། པཱ་ལགས། ཨ་པཱ་ལགས། སྔོན་མ་སྔོན་མ་པ་པི་ཕྲུ་གུ་ཡིན་དུས་ཨ་ནི་པ་པི་ཨེལ་ཌར་རེད་བ། ཨོལ་ཌེསི་ཨ་ཁུ་སྐལ་བཟང་ཨོ་ད་ཨ་ཁུ་སྐལ་བཟང་ཨེལ་ཌར་རེད་པ་པི། ཡ་པ་པི་ཨེལ་ཌར་རེད་བ། ཨ་ཁུ་སྐལ་བཟང་ཡུང་གར་རེད་བ། ཡ་ཡ། ད་དེ་ངའི་གསལ་སྒྲོན་མེ་འདི་བྱུག་ཡས་རེད། कितना देर रखना पड़ेगा? ये सूखने के बाद ऐसे ही निकाल दो। ད་ངའི་གསལ་སྒྲོན་མེ་འདི་བྱུག་ཡས་རེད་ལ་ཡིན། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་པ། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་ངེད་ཀྱི་ཤེས་དེ་ངན་དང་། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ནས་ཡོད། ངས་རྒྱབ་ཏུ་ཞུ། ཡིད་ཆེས་ཅིག་བྱས་ནས་ཞུ། ངས་རྒྱབ་ཏུ་ཞུ། ང་ཚོ་ནང་ལ་ལོག་འགྲོ། དག་ག་ཅིག་ཡིན་ས་རེད་མོ། དེ་ད་རྩིས་སྒྲོན་གསར་འགྲོ་འདུག་སྐྱིད་པོ་འདུག་ཡ་པཱ་ལགས། སེལ་སྒྲོན། ཚ་གི་མི་འདུག་ཨ། ན་ཚ་གི་མི་འདུག་ཝའོ། ཏིས་ཏིས། ཡ་ཡུ་སྙིང་རྗེ་པོ་ཡ་ཡུ། ཚོར་བ་བཏང་སྙོམས་རེད་འདུག་ལ་སི་ད། ཏིས་ཏིས་གྲང་མོ་གྲང་མོ་ཚོར་བ་སླེབས་ཀྱི་འདུག་མོ་མོ། ང་འདི་ཡག་པོ་ཡོད་རེད། གྲང་མོ་གྲང་མོ། དེ་སྟོང་པ་རེད་ཤག་གོ་ད་ལྟ་མི་མང་པོ་དཔེ་སླེབས་ཤག་ང་ཚོ་སེལ་སྒྲོན་གྱི་འགོ་བཙུགས་ཡིན་པ་ཏག་ཏག་མི་ཡ་ཡུ་མང་པོ་སླེབས་ཤག་ད་སེལ་སྒྲོན་ལག་པ་བ་ལ་ཞུ་ཚར། ད་སྒང་ལ་ཞུ་ཡ་རེད་ཤག་བེན་མ་བྱེད་ཨ་ཟེར་ལག་པ། ལག་པ་སྒུག་དཔེ་ཡག་པོ་བཟོས་ད་དེ། པྲོ་ཕེ་ཤ་ནལ་རེད། པྲོ་ཕེ་ཤ་ནལ། बहुत ही बढ़िया काम चल रहा है यहाँ देखिए शिमला में अभी। Thank you ji, thank you. དེ་དཀོན་མཆོག་གི་ཡིད་འཕྲོག་ད་ཁྱེད་ཚོ་ལ་ཡིན་འདྲ་བཟོས་རེད་ད་སེལ་སྒྲོན་གྱི་དེ། ཝའོ་ད་འགྲོ། ད་ག་འདྲ་ད་བ་སྐྱིད་པོ་དེ། ཝའོ་ད་དེ་རྗེས་ལ་སྐམ་གི་རེད་བ། ཏྲོག་ཁན་ཆགས་ཀྱི་རེད་བ། ཨ་ནི་སེལ་སྒྲོན་ཅིག་ཝ་ཤིན་བྱེད་ཀྱི་རེད་བ། ཨ་ནི་ཕར་པེ་ཚང་མ་ཁྱོད་ལག་པ་ལ་སྦྱར་དེ། ཧེལ་ཆ་འདུག་ཨ་རེད་པས། ཧེལ་ཆ་འདུག་རེད་ནི་ཁྱོད་རང་སྙིང་རྗེ་པོ་མཐོང་གི་རེད། མི་དེ་ཚོ་ཊ་ཊུ་བྲིས་ཀྱི་མི་འདུག་འོང་འདི་འདྲ་པོ་ཆགས་ཀྱི་རེད། ཨོ་ཁེ། ཡ། ཡ། It is hell. ཡ་ད་ང་ཚོ་ཁ་ལག་ཟ་ག་འགྲོ་ལོ་ཨ་ཕ། ཡ། Good. ད་ང་ཚོ་ད་ལྟ་དེ་སེལ་སྒྲོན་ལ་པི་ཛ་ཉོ་ས་སླེབས་བསྡད་ཡོད། སེལ་སྒྲོན་ད་རེས་པི་ཛ་ཞིག་ཟ་གི་ལ་ཟ། ད་ང་ཚོ་དེ་ཌོ་མི་ནིས་པི་ཛ་ཟ་སླེབས་བསྡད་ཡོད། ཤིམ་ལ་གི་མཱལ་རོ་ཌ་ལ་སླེབས་བསྡད་ཡོད། ད་ཤིམ་ལ་ལ་ད་ཚོང་ཁང་རྫིག་པོ་ཞེ་པོ་དེ་ནས་རྒྱག་འདུག་ད། ཀམ་པ་ནི་ཚང་མ་འདུག་ད། ཀམ་པ་ནི་ཚང་མ། ཀམ་པ་ནི་ཚང་མ་འདུག་ད་དེ། ད་ཁང་པ་འདི་ཆ་ཚང་རྣམ་པ་ཚོ་དེ་སྲིད་ད་དེ་དབྱིན་ཇིའི་དུས་ཚོད་སྐབས་ནས་བཟོས་རྒྱུ་རེད་ད་དེ། དབྱིན་ཇིའི་སྐབས་ནས་བཟོས་རྒྱུ་རེད་ད། ད་ལྟ་ཡི་དེ་ག་འདྲ་ཡག་པོ་དེ་ཤི། དེ་ད་ང་ཚོ་མཱལ་རོ་ཌ་སླེབས་ཡོད། འདི་ང་ཚོ་ཧི་མ་ནི་ཝུཌ་ལེན་ཌ་སྐད་གྲགས་ཆེན་པོ་འདི། འདི་ནི་མ་ང་ཚོ་དེ་པུ་རི་ཟ་ས་སྐད་གྲགས་ཆེན་པོ་ཅིག་ཡོད་རེད་ད་དེ། འདི་རྣམ་པ་ཚོ་སྟོན་ཞིག་གོ། དེ་སྲིད་ལ་རྣམ་པ་ཚོ་དེ། དེ། ལགས་སོ། ད་ང་ཚོ་འགྲོ་གི་ཡིན། ད་འགྲོ། ད་དེ་ཨ་མ་ཨ་ཅག་རྡོ་རྗེ་ང་ཚང་མ་འགྲོ་དེ་ཡོད། ཉིན་ཁ་ལག་ཟ་ག་ང་ཚོ་ཉིན་ཁ་ལག་ཞིམ་པོ་ཅིག་ཟ་ཡ་རེད། ཚོང་ཁང་ཡ་ཡི་རྫིག་པོ་བཟོས་ཤག་དེ་སྲིད་ལ་རྣམ་པ་ཚོ་དེ། ད་དེ། ད་ང་ཚོ་ཉིན་གུང་ཁ་ལག་ཞིམ་པོ་ཅིག་ཟ་འགྲོ་དེ་ཡོད། ད་ད་རེས་ཆར་པ་རྒྱག་གི་རེད་བསམ་རྒྱག་ཐུབ་མ་སོང་ཨ། རོགས་སྙིང་རྗེ། ཡ་དེ་ནི་ཚོ་ཞལ་ལག་མཉེས་པོ་གནང་གོ། སེ་ཏུ་ཁ་ལག་ཙ་ཙ་ཡིན་པ་པ། ཡ། ལགས་སོ། ད་དེ་སེ་སྒྲོན་ཡང་སྒོ་ནས་རྟ་ག་ལ་ཞོན་གི་ལགས་སོ། ཡང་ང་ཚོ་དེ་སེ་སྒྲོན་རྟ་ག་ལ་ཞོན་བསྡད་ཡོད། སྐྱིད་པོ་འདུག་པས་ཚོར་བ། ཡ་བོ། པ་ལགས། ཨ་པ། སྔོན་མ་འདི་ཆར་པ་རྒྱག་སོང་བ། སྟིང་ཀོ་ལ་ང་ཚོ་ཚར་གཅིག་ཞོན་ར་དུས་ཆར་པ་རྒྱག་ནས་སྐྱིད་པོ་བྱུང་མ་སོང་། ད་སེ་སྒྲོན་དེ་ཚ་བོ་དཔེ་འགྲོ་གི་དེ། ཡིན་ཙང་ང་ཚོ་ད་འདི་རེད་ཤག་ལགས་སོ། ད་སེ་སྒྲོན་ད་རེས་སྐྱིད་པོ་བཏང་ཡར་ད་པ། ཡ། རེད་མ་རེད། ཨ་ནི་ཤིམ་ལ་ནས་ཕེབས་མཁན་ཡོང་བ་ཡིན་ན་ཨ་ནི་སྤུ་གུ་ཁྲིད་འདི་ན་རྟ་ག་ལ་ཞོན་ན་དེ་དུས་ཚོད་སྐྱེལ་ཡག་པོ་འདུག་ལབ་ཡ་ཡིན།